ག་རེ་འདུག་ད། ད་དེ་རིང་ང་ཚོ་མནའ་མ་གི་རོགས་པ་ལ། Hello, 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 mic check, mic check. མནའ་མ་གི་རོགས་པ་ལ་ཝེཇ་ཐུག་པ་བཟོས་དེ་རེད། ང་ཚོ་འདི་ལ། ང་ཚོ་དེ། མིགས་བྱས་མེད་ད། མིགས་སྐྱོགས་མིགས་བྱས་མེད་ད། རེད། ང་ཚོ་དེ་ལ། ཨོ་ད་འཇམ་ད་གུ་དུག་གུ་དུག་ག་ཅི། ལ་ཕུག་དང་ཤ་དང་། ཙོང་དང་སྒོག་པ་དང་། ཤ་ཕོ་བ། རུ་སུབ་དང་། རེད་རེད། ད་འདི་འདི་ལ་ཤ་མེད་ལ་རེད། ཤ་མེད་ལ། མོལ་ཏིས་ཊོ་མེ་ཊོ་ཚུད་ར། ཏུ་རེད་ལ་ཡིན། ག་རེ་ག་ཞིག་རེད། འདི་འདི་ད་ངས་མི་ཁ་ཁུལ་མ་ར་ཡ། ད་ཧྥ་རན་སི་ལ་ད་འདི་ལོ་བུ་ད་ནང་ལ་སྟབས་མ་ཤིང་ན་ལ་ད་ད་དུས་ཚོད་མ་རག་ཡིན་འདི་ཕྱིན་ན། ཁ་ལོ་ཨིན་དྲི་ཁོལ་རེད་ད་ང་ཚོ། ཞག་དི་ལན་ལ། ཞག་དི་ལན་འགྲོ་ཡ། མེ་ཏོག་བཙོང་ས་ཨིན་དྲི་ལ། ཡང་མིན་ན་ཁྱི་ཁ་སེམས་ཅན་ཁ་ལག་བཙོང་ས་རོ་ཡ། ཞི་མི་གི་ཁ་ལག་འདི་འདི། ཁོ་རྒྱག་དེ། ཀི་ཊི་གྷ་རཱ་སི་ལ་དོ་ཨ་འདི། ང་ཚོ་ཏིས། ཡ། ལོ་སང་ག་ལེ་ག་དེ་ཤ། ཁ་ཏ་དེ་གྲ་སྒྲིག་བྱེད་དེ་ཤ། ད་རེས་སེ་ག་ལེ་ཁེ་རང་། ཡ་ད་དེ། ད་དེ་འདྲ་ཞིག་གཏུབ་ནས་བག་ཐུག་ནང་ལ་ཡོད་རེད། ཨ་ནི། འགྲེལ་བཤད་འདི་ཚང་མ་འདི་ནང་ལ་ཡོད་རེད། ཞི་ཐུག་མཆོད་ས་དེ་གྲ་སྒྲིག་བྱེད་ཤག་ད་ཞི་ཐུག་མཆོད་ད་ར་ཕ་ཆ། ད་ངའི་ཚ་མོ་ཆུང་ང་། ང་ཚ་མོ་ཆུང་ང་བསྡད་འདུག་བློ་བཟང་ལགས་བསྡད་ཤོག་ཤག་ཚ་མོ་ཆེ་ཡ་འདི་ལ་ཤོག་ཤག་ད། དེ་བཀྲ་ཤིས་ལས་བཀྲ་ཤིས་བདེ་ལེགས། ཞི་ཐུག་ཉག་པ་འདུག་ཞི་ཐུག་ཞི་ཐུག་ཞི་ཐུག་གུ་ཐུག་ཆོ་ག་ཕེ་ཤོག་གུ་ཐུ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 ག་དང་པོ། ཕུད་དང་པོ་བླ་མ་དཀོན་མཆོག་གསུམ་ལ་ཕུལ། རེད། དཀོན་མཆོག་དགུ་ཐུག་མ་རེད། དགུ་འཛོམས་རེད། ཕ་མ་འཛོམས་པའི་གཡང་ཟས་ཡིན། ཕུ་ནུ་འཛོམས་པའི་དགོང་ཟས་ཡིན། སྲོལ་རྒྱུན་འགུག་པའི་སྣ་ཟས་ཡིན། བཟང་པོ་བཏགས་པའི་གཏམ་ཟས་ཡིན། ལུགས་རྙིང་སྐྱེལ་བའི་བྲོ་ཟས་ཡིན། ལོ་གསར་བསུ་བའི་མགྲོན་ཟས་ཡིན། ཞེས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ལྷག་སུ་ལྡན་པ་བདེ་བར་གཤེགས་པ་གཅིག་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་བདེ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དཀར་མཛེས་དཀར་གཉིས་གཙོ་བོ་ཁྱེད་ཐམས་ཅད་ས་ཆེན་འདི་ལ་གོམ་པ་བདུན་པོ་ནས་ང་ནི་འཇིག་རྟེན་འདི་ན་ཤོར་ཏེ། ཁྱེད་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་15ཕྱོགས་སུ་བཞུགས་ས་བ། ཡེ་ཤེས་རྒྱ་མཚོ་ཚིག་གི་དུམ་བུ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། མཐུན་སྒྲིལ་ཁྱོད་འདྲ་སྲིད་པ་གསུམ་ན་མཆིས། མཉམ་མེད་ཁྱེད། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅི་ཡང་འཆར་བའི་རྒྱུ་མཐུན་པ། དུས་ཀུན་བདེ་ལ་མྱུར་འགྲུབ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྲིད་མཐའི་བར་དུ་བརྟན་གྱུར་ཅིག་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་སྐད་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པ་ཆེན་པོའི་སྟོབས་ཀྱིས་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་བགེགས་རིགས་སྟོང་ཕྲག་གཉིས་པོ་གནང་དགོས། ད་དེ་ལ་འདི་ཡོད་ད། འདི་ཁར་ས། འདི་ང་ཚོ་ནམ་རྒྱུན་ཡིན་ན་འདི་བག་རིལ་ནང་བླུགས་ཡས་ཤིག་ཡོད་ར་ད། འོ་འདི་འདི་ནང་ལ་ཡོད་རེད། འདི་ཚང་མ་སོ་སོ་སོ་ལེན་ཡ་རེད། དེ་ནས་སོ་ད་གི་ནས་བྱས་རེད་ད། འདི་རྒྱབ་ལོགས་འདི་ལ་འདི་རྒྱབ་ལོགས་ཤོག་གུ་འདི་སྟོན་ད། འོ་ད་འདི་ནང་ལ་འདི་ཡོད་རེད། འགྲེལ་བཤད་འདི་ཡོད་རེད། འོ་འདི་རེད་རེད། ད་མི་རེ་རེ་ལ་སྟོན་ད། ད་དང་པོ་ཁ་ད་མི་རེ་རེ་སྟོན་ད། བུ་ཆུང་དེ་ལེན་ད། ཡ་ཡ། བུ་ཆུང་ཡ་བུ་ཆུང་གཅིག་ལེན། དེ་ཤོག་ཨ་ཅོ་ཡ། རེ་རེ་གཅིག་ཟ། གཅིག་ལེན་གཅིག་ལེན། ང་ཚང་མ་གཅིག་གཅིག་ལེན། བུ་ཆུང་གཅིག་ལེན། ཆུ་ཚོད་ནང་གང་། ཨ་ཅེ་རམ་དེ་མེད། ཨ་ཅེ་རམ་དེ། ད་ལོག་ཡ་ད་མི་བང་དེ་ལོག་ཡ་དེ་སུ་སུ་ལེན་མི་དེ་ང་རང་མ་སོང་། ད་དེ་མོ་ཡག་དཀོན་མཆོག་གསུམ། ཅོ་ཆམས། ཐུགས་རྗེ་གནང་ད། ད་འདི་རྗེས་ལ་ཨ་ནི་ཆོས་འཕེལ་བྱས། ཨ་ནི་ཨ་ཅེ་ངག་དབང་བྱས། ཨ་ནི་ཀུན་བཟང་། ད་ཡིན་ད། ད་ཡིན་ད་བང་ཁྲིད་ད། ཨ་ཅེ་ཁ་དྲོ་ཨ་ཅེ་བློ་ས་སྟེ་སྟེ་བློ་ས་སྟེ། ཨ་ཅེ་ཁ་ཅིག་ཙ། ཨ་ཅེ་ཁ་ཅིག་ཙ་ཟེར་ད་ལ་ད་ད་འདི་ཕ་དེ་ད། ཨ་མ། ཨ་མ། སོ་སོ་ཡ་འདི་འདི་ལ་མཉམ་དུ་འདི་ལ། བལ་དེ་ཞིག་ད། ཉི་མ། ཉི་མ་དེ་ཞིག་ཉི་མ། ཉི་མ། ཉི་མ། གཟི་བརྗིད་ཆེ་བ། ཨ་མ། གཟི་བརྗིད་ཆེ་ནི་ག་ཡེ་གཟི་བརྗིད་ཆེ་བ། ད་ངོ་མ། ཁོག་པ། ཁོག་པ་ལོག་ད་ད་ག་ཅི་འདུག་ཁོག་པ་ལ་ག་རེ་འདུག་སོ་སོ་ལོག་ཚར། སོ་སོ་ལོག་ཚར། པ་ཏོ་བ། པ་ཏོ་བ་རེད། པ་ཏོ་བ། སྐུད་པ་ནང་འཇུག་ན་ད། སེམས་པ་ཆེན་པོ་ལ་ཡིན། ནང་ལ་ཤ་ཚ་ཆེན་པོ་འདུག་ལབ་ད། ནང་ལ་ཤ་ཚ་ཆེན་པོ་འདུག་ལབ། འདི་ང་འདི་ཟ། ཟླ་བ། དཀར་ཡོལ། དཀར་ཡོལ་ཟ། སྐམ་ཚོར་སྐམ་ཚོར་སྐམ་ཚོར། ཨ་དེ་ཆེ་ཆེ། ད་ང་རང་ངོ་། ད་འདི་ང་རང་ད། ང་ད་འདི་སི་པན་སྐད་ལ་གོ། ཨོ། དེ་ཁམ་བུ་རེད་ད། ཁམ་བུ་རེད་ཡ། མི་ལ་ལོ་གསར་པའི་ནང་ཁམས་བཟང་ཞིང་བ། ཝེ། ཁམས་བཟང་པོ། ད་བུ་ཆུང་ཡིན་ད། བུ་ཆུང་ཡིན་ད། བུ་ཆུང་ཁ་ཆེ། བུ་ཆུང་པ་ལ་ཁ་ཆེ་ར། ཡ་ཡ། ཟླ་བ། ཟླ་བ། བུ་ཆུང་ཟླ་བ་ནི། གྲགས་པ་ཕྱོགས་ཀུན་ཁྱབ། སྐད་གྲགས་ཆེན་པོ་ཡོད། སྐད་གྲགས་ཆེན་པོ་ཡོད་རེད། ད་ཡིན་ད། ད་ཆོས་འཕེལ་ལ་ཁྱེད་རང་གཉིས་གཅིག་ལེན་ན། ད་ཆོས་འཕེལ། བསྟན་འཛིན་ཀུན་བཟང་ཞིག་ལེན། ཆོས་འཕེལ་ཟེར། ད་ཆོས་འཕེལ་ད། ཁོ་དེ་འདི་མ་གོ་དེ་འདི་ཚུར་དེ། གཅིག་མནའ་མ་ག་གཅིག་ཆོས་འཕེལ། ཡ་ད་ཆོས་འཕེལ་ག་ཅིག་ད། ཆོས་འཕེལ། རེད། སི་པན་རེད། སི་པན་རེད། ཅོ་ཆེན་པོའི་སི་པན་ཁེ་ཤ། སི་པན་སི་པན། ཨོ་ཡ་ཁ་ས། ད་ཅོ་ཆེན་པོའི་སི་པན། ད་ཀུན་བཟང་། ཀུན་བཟང་ཅིག་ད་ཀུན་བཟང་ཅིག་ཡ་ཡིན་ན། སོ་བ། རྒྱ་མི་སོ་བ་ཡིན་སོ། རྒྱ་མི་སོ་བ་ཡིན་སོ། ཀུན་དགའ་ཡིན་ད། ཀུན་དགའ་ཡིན་ད། ག་རེ་རེད་ཤག་ལབ་ན་རྐུ་མ་ཕྱི་འགྲིམ། རྐུ་མ་ཕྱི་འགྲིམ། ཆུ་ལོག་གི། བུ་ཆུང་མནའ་མ་ལྟ་གི། མནའ་མ་ལྟ་ཡིན་པས། ལྟ་ཡིན་པས། བུ་ཆུང་ད་ན་ད་ལགས། ད་གཅིག་གཅིག་པོ་ལགས། ད་གཅིག་ཐ་མ་འདི་ད། ཨོ། རྐུ་མ་ཕྱི་འགྲིམ། ཆོས་པོ་ཆོས་པོ་ཏི། སེམས་པ་བཟང་པོ་ཡོད་རེད་ལ། ད་མནའ་མ་སེམས་པ། ད་ལོ་གསར་གྲ་སྒྲིག་འདུག་ཨོ་ད་མཉམ་དུ་ད་ཞལ་ལག་བཅོས་སོང་། ད་བཀྲ་ཤིས་ལགས་ཀྱི་ཞལ་ལག་གྲ་སྒྲིག་ཞུ་བྱེད་ད་བཅོས་སོང་། ཨོ་ད་མཉམ་དུ་ད་བཅོས་སོང་། ད་ག་ལེ་ཚང་སེམས་ན་འགྲིག་ས་ད། ད་ག་ལེ་ཚང་། མག་པ་ཡག་པོ་ཞིག་ཆགས་ད། ད་ལྟ་སྣ་མང་དྲགས་ནས་ཟེར། ད་དེ་རིང་གནམ་གང་ཆགས་བསྡད་ཡོད། གནམ་གང་ནས་ང་ཚོ་དེ་ཞལ་ལག་དངོས་གནས་དྲང་གནས་རྒྱལ་སྲས་ལེའུ་18་ཚད་ཀྱི་མི་འདུག་ད་ཞེ་པོ་མང་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་ལག་ཞིམ་པོ་ཞེ་དྲག་འདུག་ད་དངོས་གནས་དྲང་གནས་མིག་ལ་མཛེས་པ། ཁ་ལ་ཟ་ན་བྲོ་བ་ཆེ། ད་ཞེ་པོ་འདུག་ད།